ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ད་ལྟ་ཨ་ནི་ད་ཡུ་ཊུབ་ཐོག་ལ་ཁ་བྱང་བཟོ་སྟངས་ཀྱི་བརྙན་ཐུང་གཉིས་པ་དེ་རེད། ད་བརྙན་ཐུང་དང་པོ་གཟིགས་མེད་པ་ཡིན་ན། ད་ལྟ་ཨ་ནི་བརྙན་ཐུང་གང་མ་ད་ལྟ་དེ་གི་བརྙན་ཐུང་ད་ག་རང་དེ་གི་འོག་ལ་ཨ་ནི་ཌི་སི་ཀི་རིབ་ཤན་ལབ་ཡ་ཅིག་དེ་ལ་ཨ་ནི་དྲ་ཐག་སྤྲད་ཡིན་ཅི་ད་དེ་ལ་གཟིགས་རོགས་གནང་། ད་ག་ནང་བཞིན་དེ་ལ་ཨའི་བ་ཊན་ལབ་ཡ་ཅིག་ནི་དེ་གའི་ཤ་དེ་རེད། དེ་ག་མནན་པ་ཡིན་ན་ཨ་ནི་བརྙན་ཐུང་དང་པོ་གཟིགས་ཐུབ་ཀྱི་རེད། ད་བརྙན་ཐུང་དང་པོ་དེ་ནང་ལ་ད་ཡུ་ཊུབ་ཐོག་ལ་ཁ་བྱང་ག་འདྲ་བཟོ་གི་ཡོད་མེད་དེ་སྐོར་བསྟན་ཡོད་རེད། ད་ལྟ་བརྙན་ཐུང་གཉིས་པ་དེ་ནང་ལ་ད་ང་ཚོ་ཡུ་ཊུབ་ཐོག་ལ་ཁ་བྱང་བཟོ་ཚར་བ་ཡིན་ན་དེའི་རྗེས་ལ་དེ་ནས་ཅིག་སོ་སོ་གི་ཕ་གིའི་ནང་ལ་ད་ཅིག་སྒྲིག་ཡས་འདྲ་པོ་བྱོས་ར། ད་སེ་ཊིང་མི་སོ་ན་མི་འདུག་ག་རེ་ཡིན་ན་དེ་ཅིག་སྒྲིག་ཡས་བྱོས་རེད། འོ་དེ་ཚོ་ག་འདྲ་ག་འདྲ་སྒྲིག་གི་ཡོད་མེད་འོ་དེ་སྐོར་བསྟན་ཡིན། ད་དེ་ནས་སོ་སོ་གི་ནམ་རྒྱུན་ད་འཚོལ་ཞིབ་ཟེར་ན་མི་འདུག་བྷ་རོ་ཟར་ལབ་ཡ་བྱོས་དེ་སོ་སོ་ག་རེ་བེད་སྤྱོད་བཏང་དགོས་ན་དེ་ཡ་གལ་ཆེ། ང་ནམ་རྒྱུན་ན་མང་ཆེ་དེ་འདྲ་དེ་གུ་གལ་བེད་སྤྱོད་བཏང་ནས་ཡོད། ད་དེ་ཁ་ཐུག་ད་ནི་ངས་དེ་འདྲ་ཡུ་ཊུབ་ཏུ་ཁ་ཕྱེ་གི་འདུག་དེ་མ་ཡོང་པས་ན་ལས་ད་དེ་གང་ལ་ན་དང་པོ་ཨ་ནི་ཡུ་ཊུབ་ཟེར་རེད་ཐུགས་ཆེ་ནི་རེད་བ། ཡུ་ཊུབ་ཟེར་ཕར་བཙལ། དང་པོ་དེ་ག་ལས་དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་བ་ཡིན་ན། དེ་ཡ་ཁ་ཕྱེ་ཚར་སོང་ན་དེ་ལ་ལྟ་བ་ཡིན་ན་ད་ལྟ་མགོ་པ་འདྲ་བོ་ཞིག་སླེབས་ཏེ་འདུག་གལ་སྲིད་དེ་མ་ཡོང་བ་ཞིག་དེ་ལ་སའིན་ཨིན་ལབ་པ་ཡིན་ན་དེ་ག་ལ་མནན་ནས་ཡང་བསྐྱར་སའིན་ཨིན་བྱེད་དགོས་ཡ་ནང་ལ་འཛུལ་དགོས་ཀྱི་རེད། འདི་འཛུལ་སོང་ན་དེ་འདྲ་ཤར་འོང་གི་རེད། བྱས་ན་དེ་ག་ལ་ཅིག་ནས། འདི་ནས་དེ་ལ་ཡོར་ཅེ་ནལ་ལབ་ཡ་ཚོ་དེ་ག་ལ་ཅིག་འགྲོ་བ་ཡིན་ན། དང་པོ་དེ་ག་ལ་འགྲོ་ན་དེ་འགྲིག་དགོས་ཡ་ཁ་ཤས་ཡོད་རེད། ད་ནི་དང་པོ་དེ་ལ་ཀ་སི་ཊ་མའི་ཛི་ཅེ་ནལ་ལབ་ཡ་དེ་ག་ལ་ཅིག་འགྲོ། དེ་ག་ལ་འགྲོ། དེ་ནས་དང་པོ་དེ་ལ་ལྟ་བ་ཡིན་ན་ནི་མགོ་པར་ལྟ་ཡི་དོ། དེ་ག་ལ་འགྲོ་ནི་སོ་སོ་མགོ་པར་ཡ་ཡ་རེད། དེ་ག་ལ་དེ་ནས་རོ། དེ་ནས་ཨེ་ཌིཊ་ག་འགྲོ། དེ་ནས་དེ་ལ་ཨེཌ་པོ་རོ་ཕའིལ་པིག་ཅར་ལབ་ཡ་དེ་ག་ལ་ཅིག་འགྲོ། དེ་ནས་དེ་ལ་ནི་སེ་ལེཀ་ཊི་ཕོ་ཊོ་ཕོརོམ་ཡོར་ཀམ་པུ་ཊར་ལབ་ཡ་དེ་ག་ལ་ཅིག་ནི། ཨ་ནི་པར་ག་འདྲ་ཞིག་དགོས་ན་དེ་འདྲ་ཞིག་བདམས། དཔེར་ན་ངས་ད་ལྟ་དེ་འདྲ་བོ་ཞིག་བདམས་ག་ཞིག་ཡ་བཞག་དེ་དེ་ག་ལ་བཞག་འོ་ར་བཞག་ཚར་གི་རོ། དེ་བཞག་ཚར་བ་ཡིན་ན་ནི་ཆེ་ཆུང་ག་རེ་དགོས་པ་སོ་སོ་བདམས་ར། ག་ཚོད་དགོས་ན་བདམས། དེ་གང་ཁྱེར་བྱས་ཡམ་ད་ཅི་ད་དེ་ག་བ་བཞག་གི་འདུག་པ་བཞག་ཨ་ནི་བཞག་ཚར་བ་ཡིན་ན་ཡར་མར་དུ་བཏང་འགྲིག་གོ་རེད། ཅི་ད་འདི་ལ་སེབ་ཨེས་པོ་རོ་ཕའིལ་པིག་ཅར་ལབ་ཡ་དེ་ག་ཅིག་གནས་བྱས་པ་ཡིན་ན་ཨ་ནི་དེ་ལ་སོ་སོ་གི་ནི་ཅིག་ཡོད་ར་དེ་རྒྱབ་པ་བྱས་ཚར་རེད། ད་དེ་ཚར་བ་ཡིན་ན་དེ་ནས་དེ་ལ་ཨ་ནི་རི་ཕི་རེ་ཤི་ནལ་དེ་སླེབས་ཡོང་གི་རེད། དེ་སླེབས་སོང་། དེ་ནས་དེ་ནང་ལ་ད་གཞན་པ་ལྟ་བ་ཡིན་ན་ད་ལྟ་དེ་ལ་ཨ་ནི་ཨ་བོཊ་ལབ་ཡ་དེ་ནང་ལ་ཡོང་པ་ཡིན་ན། དང་པོ་དེ་ལ་ཨ་ནི་ཌི་སི་ཀི་རིབ་ཤན་ལབ་ཡ་དེ་ག་ལ་ཅིག་གནས་པ་ཡིན་ན་དེ་ནས་དེ་ལ་སོ་སོ་གི་ད་སོ་སོ་ཡུ་ཊུབ་ཅེ་ནལ་དེའི་སྐོར་གྱི་ད་ལྟ་ག་རེ་བྲིས་དགོས་ཡོད་ན་དེ་ཚང་མ་དེ་ག་ལ་བྲིས་ནས་འགྲིག་གོ་རེད། ག་རེ་ཡིན་མིན་དང་དེ་ག་ལ་གཙོ་བོ་ག་རེ་ག་རེ་རྒྱག་དགོས་མིན་ཚང་མ་དེ་ག་ལ་བྲིས་བཞག་འགྲིག་གོ་རེད། སོ་སོ་ཅེ་ནལ་གྱི་ངོ་སྤྲོད་འདྲ་བོ་ཞིག་དེ་བྲིས་བཞག་འགྲིག་གོ་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ད་ངོ་དེབ་དང་དེ་ཚོ་དེ་ག་ལ་བཞག་དགོས་ཡོད་པ་ཡིན་ན་ཨ་ནི་དེ་ནས་དེ་ལ་ལིང་ཀ་ལབ་ཡ་དེ་ག་ལ་ཅིག་ནས་དེ་ག་ལ་ད་ལྔ་བཞག་ཡོད་རེད། ངོ་དེབ་ཕེ་སི་བུག་ཨ་ནི་ངོ་དེབ་ཅིག་ཨ་ནི་གཞན་པ་དང་ཨིན་སི་ཊ་གྷ་རམ་ཊུ་ཝི་ཊར་ཨ་ནི་གཞན་པ་དེ་འདྲ་སོ་སོ་ག་རེ་བཞག་ཡིན་དེ་ག་ལ་བཞག་ལྔ་བཞག་ཆོག་གི་རེད། དང་པོ་དེ་ག་ལ་ཅིག་ནས་དེ་ལ་དཔེར་ན་ངོ་དེབ་བཞག་ཡིན་ན་དེ་ག་ལ་ནི་ངོ་དེབ་སུ་བྲིས་ཕེ་སི་བུག་སུ་བྲིས་རོ། ཕེ་སི་བུག་བྲིས་ཨ་ནི་དེ་ག་ལ་སོ་སོ་གི་ཕ་གིའི་ངོ་དེབ་རང་གི་ད་ཁ་བྱང་གཞུང་གི་ཁ་བྱང་བཞག་དགོས་ན་དེ་ག་ལ་ནི་ཀོ་པི་པེ་སི་བྱས་རེད། ད་ལྟ་ངས་ཉིན་རྗེས་མ་ཅིག་སྟོན་ཆོག་ད་ཡག་པོ་ཅིག་བཟོ་ནས། ཨ་ནི་དེ་ལ་ཡང་བསྐྱར་ཅེ་ནལ་ཨར་ཊི་ལབ་ཡ་ཅིག་དང་དེ་ནས་ཨེཌ་ཅེ་ནལ་ཨར་ཊི་ལབ་དེ་ག་འགྲོ་བ་ཡིན་ན་སོ་སོ་གི་ཅེ་ནལ་སྒང་ལ་ད་ལྟ་ཡང་རྒྱབ་ལྗོངས་པར་འདྲ་བོ་བཞག་ཡོད་རེད། ཨ་ནི་དེའི་བཞག་སྟངས་དང་བཟོ་སྟངས་དེ་ཚོ་ངས་བརྙན་ཐུང་རྗེས་མ་སྟོན་ཡོང་། ད་ག་ར་བྱས་དེ་ནས་དེ་ག་ལ་ཅིག་འགྲོ། དེ་ནས་དེ་ལ་སི་ཊུ་ཌི་ཡོ་ལབ་ཡ་ཅིག་དང་དེ་ནང་ལ་ཅིག་འགྲོ་བ་ཡིན་ན། ད་འབྲེལ་ཡ་གཙོ་བོ་འདྲ་བོ་དེ་ནང་ལ་ཡོད་རེད། ད་དང་པོ་དེ་ག་ལ་ཌེ་ཤི་བོཌ་ལབ་ད་ཌེ་ཤི་བོཌ་ག་དུས་སུ་ཕར་ལྟ་བ་ཡིན་ན་ད་ལྟ་ཁྱེད་རང་གི་མེད་ར་དེ་རེད། རྗེས་མ་བརྙན་ཐུང་བཞག་ཚར་བ་ཡིན་ན་ཨ་ནི་དེ་ལ་ཅིག་ག་དེ་ད་དེ་ག་ལ་ནི་ད་ཉི་མ་28ནང་ལོགས་ལ་སོ་སོ་གི་ནི་སབ་སི་ཀ་རའི་བར་ག་ཚོད་ཡིན་ན་དེ་ལ་ཤར་ཡོང་གི་རེད། དེ་ནི་ལྟད་མོ་ལྟ་མཁན་ག་ཚོད་བྱུང་ཡོད་ན་དེ་ག་ལ་ཤར་ཡོང་གི་རེད། ད་ག་ནང་བཞིན་ལྟད་མོ་ཆུ་ཚོད་ག་ཚོད་ལྟ་ཡོད་མེད་འོ་དེ་ལ་ཤར་ཡོང་གི་རེད། ད་ག་ནང་བཞིན་རྗེས་མ་ཁྱབ་བསྒྲགས་ཡོང་དུས་དེ་ལ་ནི་སོ་སོ་གི་ཡོང་སྒོ་དེ་ག་ཚོད་ཡོད་མེད་དེ་ལ་ཚང་མ་དེ་ལ་ཤར་ཡོང་གི་རེད། ད་ག་ནང་བཞིན་དེ་ག་ལ་ནི་ལྟ་མཁན་མང་ཤོས་ག་རེ་རེད་ཤག་ལབ་ཡ་དང་དེ་ཚང་མ་ཤར་ཡོང་གི་རེད། ཨ་ནི་དེ་ལ་བི་ཌི་ཡོ་ལབ་ཡ་ཅིག་དང་དེ་ག་ལ་ཡོང་པ་ཡིན་ན་ད་སོ་སོ་གི་དེ་ག་ལ་བརྙན་ཐུང་ག་རེ་ཡོད་ན་ཚང་མ་དེ་ག་ལ་ཤར་ཡོང་གི་རེད། ད་དེ་གསལ་ཡ་དང་ག་རེ་བྱས་ན་ཚང་མ་དེ་ག་ལ་ཡོང་གི་རེད། ཨ་ནི་དེ་ནས་མར་ཡོང་པ་ཡིན་ན་ནི་གཞན་པ་ད་དམིགས་བསལ་དགོས་ཡ་གང་མེད་ཡ་བྱས་ནི་ད་ནི་ང་ཚོ་བརྙན་ཐུང་འོག་ལ་ནི་མཆན་བཀོད་མཁན་ཞིག་ཡོང་པ་ཡིན་ན་ད་ནི་དེ་ལ་ཀོ་མེན་ཊི་ལབ་ཡ་ཅིག་དེ་ནང་ལ་ཡོང་གི་རེད། དེ་ནས་དེ་ལ་ཨོ་ཌི་ཡོ་ལའི་བྷི་རི་ལབ་ཡ་ཅིག་དེ་ག་ལ་ཡོང་པ་ཡིན་ན་ཨ་ནི་ད་ནི་ཡུ་ཊུབ་ཁོ་རང་གི་ད་ནི་བརྙན་ཐུང་དེ་འདྲ་བརྙན་ཐུང་རོ་ལས་ད་ནི། ད་དེ་ག་ལ་མར་ཡོང་ཨོ་ཌི་ཡོ་ལའི་བྷི་རི་ལ་དེ་ག་ལ་ཡོང་པ་ཡིན་ན་ད་ལྟ་ཡུ་ཊུབ་ཁོ་རང་ཚོ་གི་ཨ་ནི་གཞས་དེ་འདྲ་མང་པོ་བཞག་ཡོད་རེད། བྱས་ཙང་དེ་གའི་དེ་ཡང་སོ་སོ་བརྙན་ཐུང་དུ་བེད་སྤྱོད་བཏང་དགོས་རེད། ཡང་དེ་གའི་བརྙན་ཐུང་བེད་སྤྱོད་བཏང་ལ་ཁོ་ཚོ་ཆ་རྐྱེན་དེ་ཚོ་འདུག་དེ་ག་ལ་ལྟ་བ་ལ་ནི་དེ་ལ་ནི་ལརན་མོར་ལབ་ཡ་དེ་ག་ནི་ནས་ལྟ་བ་ཡིན་ན་ག་རེ་ག་རེ་དགོས་མིན་ཧ་གོ་འོང་གི་རེད། ད་དེ་ནས་སེ་ཊིང་ནང་འགྲོ་ན་ད་དེ་འགྲིག་ཡ་འགྲོ་ཞོར་རེད། དེ་ལ་སེ་ཊིང་ལབ་ཡ་འདུག་དེ་ནང་ལ་འགྲོ། དང་པོ་དེ་ད་ཨ་ནི་སོ་སོ་ཡུ་ཊུབ་ཅེ་ནལ་དང་རྗེས་མ་ཁྱབ་བསྒྲགས་སླེབས་པ་ཡིན་ན་དེ་སྒོར་མོ་པེ་ཤ་ཡོད་ར། ད་དེ་ཌོ་ལར་ཐོག་ནས་དགོས་ཨ་ནི་ག་རེ་དགོས་སོ་ད་ཡང་རེད། ད་སོ་སོ་འདོད་པ་གཞི་བཟུང་བདམས་བྱས་ན་འགྲིག་གོ་རེད། རྒྱ་གར་བསྡད་ན་རྒྱ་གར་བདམས་ནི་ཕྱི་ལོགས་བསྡད་པ་ཡིན་ན་ཨ་ནི་ཌོ་ལར་དང་ག་རེ་བདམས་འགྲིག་རེད། རྒྱ་གར་བསྡད་པ་ཡིན་ན་ཌོ་ལར་བདམས་ན་འགྲིག་གོ་རེད། ད་ག་ནང་བཞིན་ཅེ་ནལ་གང་ཡོང་པ་ཡིན་ན་ཨ་ནི་དེ་ནི་དེ་ལ་བེ་སིག་ཨིན་ཕོར་མེ་ཤན་ལབ་ཡ་ཞིག་འདུག་དེ་ན་དང་པོ་སོ་སོ་གི་ཞིག་མིང་བྱས། ཨ་ནི་དེ་ལ་ཀི་བོར་ཌི་ལབ་ཡ་ཞིག་རེད། ཀི་བོར་ཌི་ལབ་ཡ་དེ་ལ་ངས་དེ་འདྲ་ཀམ་པུ་ཊར་ལབ་ཡ་གཅིག་དང་གློག་ཀླད་ལབ་ཡ་གཉིས་བཞག་འདུག་ཀི་བོར་ཌི་ལབ་ཡ་དེ་ག་རེ་དེ་ག་ཚོད་མང་བཞག་དེ་སོ་སོ་ད་བརྙན་ཐུང་ད་ག་རེ་སྐོར་ཡིན་ན་དེ་དང་འབྲེལ་བ་ཡོད་དེ་བཞག་པ་ཡིན་ན། ཨ་ནི་མི་སུ་གི་རྗེས་མ་ཡུ་ཊུབ་སྒང་བཙལ་ཡོང་དུས་མགྱོགས་ཡ་དང་ཡག་བཙལ་ཐུབ་ཡ་གི་ནི་ཆ་རྐྱེན་འབྲས་བུ་བསྐྲུན་ཡོད་རེད། དེ་ནས་དེ་ལ་ཀན་ཊི་རི་ལབ་ཡ་དེ་མ་ཡོང་ནི་སོ་སོ་ད་ལྟ་རྒྱལ་ཁབ་ག་དེ་ན་དེ་བདམས་ཡ་རེད། དེ་ནས་དེ་ལ་ཨེ་ཌི་ཝན་སི་ལབ་ཡ་ཞིག་འདུག་དེ་ནང་ལ་ད་ལྟ་ཏོག་ཙམ་ད་གནད་འགག་འདྲ་པོ་ཞིག་རེད། ད་ལྟ་ཨོ་ཌི་ཡན་སི་ག་རེ་ཡིན་མིན་ཞིག་རེད་པོ་དེ་ཨ་ནི་ཏོག་ཙམ་གནད་འགག་འདྲ་ཆེན་པོ་རེད་ཆགས་ཡོད་རེད། ད་ལྟ་དེ་ག་ལ་ད་ལྟ་བ་ཡིན་ན་ང་ཚོ་གདམ་ག་གཉིས་ཡོད་རེད། སྤུ་གུ་དང་དེ་འདྲས་ཀྱི་ཆེད་དུ་ཡིན་མིན་ལབ་ཡ་གི་ད་ལྟ་བརྙན་ཐུང་དེ་དེ་འདྲས་བདམས་ཡོད་རེད། དེ་སྔས་མ་ནས་ཡོད་མ་རེད། དེ་ཕྱིས་སུ་ཡ་བཟོ་རྒྱུ་རེད། དེ་གང་ཡིན་ཟེར་ན་དེ་ཡི་ནི་དེ་ད་ཕལ་ཆེར་2019ནང་ལ་ཐུབ་པ་ཞིག་ཟེར་ཡོད། དེ་ནས་ཡུ་ཊུབ་ཐོག་ལ་ད་ལྟ་ནི་ད་ལྟ་ཨ་རི་གཞུང་གི་དེ་འདྲས་ཀྱི་ཁོ་ཚོ་གིས་ནི་ཆད་པ་ཆེན་པོ་ཞིག་བརྒྱབ་རེད། ད་སྒོར་མོ་ག་ཚོད་མི་སྲིད་པ་གོ་མ་སོང་། སྤུ་གུ་དང་དེ་འདྲས་འབྲེལ་བ་ཡིན་རྒྱུ་ད་བརྙན་ཐུང་དེ་འདྲས་དེ་འདྲ་མ་རེད་ཆགས་ནས་དེ་འདྲས་བྱས་ནས་ཨ་ནི་ཁོ་ཚོ་ཆད་པ་ཆེན་པོ་བརྒྱབ་རེད། དེ་ནས་ཡིན་པ་སོང་ཙང་ད་ལྟ་ཁོ་ཚོ་གིས་དེ་བཟོས་ཡོད་རེད། ད་ལྟ་གལ་སྲིད་ཁྱོད་རང་གིས་དེ་བརྙན་ཐུང་དེ་སྤུ་གུ་རང་གི་ཆེད་དུ་བཟོས་པ་ཡིན་ན་ཨ་ནི་Yes, it is for kids ལབ་ཡ་བཞག་དགོས་རེད། གལ་སྲིད་ཡིན་གཅིག་མིན་གཅིག་དམིགས་བསལ་སྤུ་གུ་ཆེད་དེ་འདྲ་མིན་པ་ཡིན་ན་ཨ་ནི་ནོ་ལབ་ཡ་བཞག་དགོས་ཀྱི་རེད། གལ་སྲིད་སྤུ་གུ་ཆེད་དུ་བཞག་པ་ཡིན་ན་ག་རེ་ཡོད་རེད་ལབ་པ་ཡིན་ན་དེ་ནང་ལ་ནི་ཁྱབ་བསྒྲགས་ཡོང་ཡ་ཉུང་བ་དང་གཅིག་གཅིག་ཡོད་ར། འོ་དེ་གའི་རིགས་དེ་ཉུང་བ་ཡོད་རེད། དེ་ནས་དེ་ག་ལ་ནོ་ཟེར་གྱི་ནོ་ག་བཞག་དེ་ནས་དེ་ལ་བྷི་རེན་ཌིང་ལབ་ཡ་འདུག་བྷི་རེན་ཌིང་ལབ་ཡ་དེ་ན་ང་ཚོ་གི་བཟོ་དེ་ཡང་བརྙན་ཐུང་བཟོ་དེ་ལ་སབ་སི་ཀ་རེབ་ལབ་ཡ་ཤ་དེ་ཡ་ཅིག་རུ་དེ་པར་བཞག་ན་འགྲིག་གི་རེད། ཡང་མིན་སབ་སི་ཀ་རེབ་ལབ་ཡ་དེ་འདྲ་བཞག་ན་འགྲིག་གི་རེད། དེ་ག་རེ་བཞག་མིན་དེ་སོ་འདོད་པ་རེད། ཡིན་ན་དེ་ནི་PNG དེ་ནི་JPEG ཕོར་མེཊ་ག་རང་དགོས་ད་JPG དེ་ནས་དེ་གང་ལ་ཨ་ནི་ཆེ་ཆུང་དེ་དེ་དགོས་ཀྱི་རེད། དེ་ཨ་ནི་པིག་སེལ་150ཕར་ཚུར་གཉིས་ཀ་གཅིག་པ་གཅིག་རྐྱང་བྱས་པ་ཞིག་དགོས་ཀྱི་རེད། དེ་གི་ད་བཞག་སྟངས་དེ་དག་བཟོ་སྟངས་དེ་ངས་རྗེས་མ་བརྙན་ཐུང་ཅིག་སྟོན་ཡོང་། ད་ག་ནང་བཞིན་དེ་ལ་ཡོང་པ་ཡིན་ན་དེ་ནི་ད་དེ་ལ་ཨ་ནི་ཨི་ནེ་བལ་ལ་ད་ཨི་ནེ་བལ་ཟེར་ད་དེ་ལྗང་གུ་འདྲ་པོ་ཆགས་དེ་ད་དེ་ཆགས་དུས་དེ་རེད་ཚར་རེད། ཅེས་ད་ཡུ་ཊུབ་ཡ་ཡ་དང་དེ་ཚང་མ་དེ་ཆགས་ཚར་རེད། དེ་ནི་དེ་ལ་ཨོལ་མ་བཏབ་པ་ཡིན་ན་ད་དེ་ལ་ལྗང་གུ་ཆགས་མི་འདུག་དེ་ལ་ག་རེ་དགོས་རེད་ལབ་པ་ཡིན་ན་ང་ཚོ་གི་ཨ་ནི་སྐར་མ་15ལས་མང་བ་བརྙན་ཐུང་གལ་སྲིད་ཡུ་ཊུབ་སྒང་བཞག་དགོས་ཡོད་པ་ཡིན་ན་ཨ་ནི་དེ་སྒང་ལ་བཞག་དགོས་ཡོད་རེད། དེ་སྒང་ལ། ཨ་ནི་ཝེ་རི་ཕའི་ཕོན་ནམ་བར་ལབ་ཡ་དེ་ག་གཅིག་ནས་ཨ་ནི་ཕ་རྒྱུད་དེ་ཁ་པར་འདྲ་བཞག་ས་ཞིག་སླེབས་ཡོང་གི་རེད། དེ་ག་ལ་ཁ་པར་འདྲ་འདི་བཞག་ཨ་ནི་ཁ་པར་འདྲ་ནང་ལ་ང་ཚོ་ཁོ་ཚོ་མེ་སེ་ཇི་སླེབས་ཡོང་གི་རེད། དེ་ནང་ཨང་གྲངས་དེ་བླུགས་ནས་ཨ་ནི་དེ་ཝེ་རི་ཕའི་བྱེད་དགོས་རེད། དེ་བྱེད་སྟངས་དེ་ངས་ཨ་ནི་དེ་གོང་ལ་བརྙན་ཐུང་གཞན་པ་ཞིག་བཟོས་ཡིན། བྱས་ཙང་བརྙན་ཐུང་ཡུ་ཊུབ་བི་ཌི་ཡོ་ད་ག་རང་འོག་ལ་བཞག་བྱེད་ཀྱིན། བྱས་ཙང་དེ་ལ་བལྟས་པ་ཡིན་ན་ཧ་གོ་གི་རེད། འདི་ནང་ད་ག་རང་རེད། དེ་ཌི་ཕོལ་ནང་ཡོང་པ་ཡིན་ན་ནི་ཊའི་ཊལ་ནང་ད་ཕྱིན་ན་ཌི་ཕོལ་ཞེ་དྲག་ཡོང་གི་མ་རེད། ཨ་ནི་ཌི་སི་ཀི་རིབ་ཤན་ལབ་ཡ་དེ་ནང་ལ་ད་གལ་སྲིད་སོ་སོ་གི་བརྙན་ཐུང་ཡོད་ཚད་གོ་ལ་ད་ག་རེ་བཞག་གི་ཡོད་ན། སོ་སོ་གི་དྲ་ཐག་དེ་འདྲ་བཞག་ཡ་ཡོད་ན་དང་དེ་ནི་སོ་སོ་ངོ་སྤྲོད་འདྲ་བོ་དེ་འདྲ་ག་རེ་བརྙན་ཐུང་ཚང་མ་གོ་ལ་བཞག་ཆོག་ཡ་གི་ཡི་གེ་བྱོས་ར་ཚང་མ་དེ་ག་ལ་བྲིས་བྱས་པ་ཡིན་ན་ཨ་ནི་རྗེས་མ་སོ་སོ་བརྙན་ཐུང་བཞག་འོང་དུས་ཚང་མ་སོ་སོ་ཡང་བསྐྱར་བཞག་མི་དགོས་ཡ་ཅིག་རང་བཞིན་སླེབས་ཡོང་གི་རེད། ཡིན་ན་ཡང་དེ་ནང་ལ་སྐྱོན་ཅིག་ག་རེ་ཡོད་ལབ་པ་ཡིན་ན་ཨ་ནི་ཁ་པར་ནང་ལ་གལ་སྲིད་སོ་སོ་ཁ་པར་ནང་ལ་བརྙན་ཐུང་བཞག་གི་ཡོད་པ་ཡིན་ན་ཨ་ནི་དེ་ག་ལ་དེ་ཡོང་གི་མ་རེད། ཚུར་བསྐྱོད་དེ་ལ་ཨེ་ཌི་ཝན་སི་སེ་ཊིང་སྒང་ལ་ཡོང་པ་ཡིན་ན་དེ་ནི་དང་པོ་དེ་ལ་ཨ་ནི་ལའི་སེན་སི་ལབ་ཡ་དེ་ལའི་སེན་སི་དེ་ལ་ཨ་ནི་ཡུ་ཊུབ་སི་ཊེན་ཌར་ཡ། ཨ་ནི་དེ་ནི་དེ་ལ་ཀེ་ཊི་གོ་རི་ལབ་ཡ་དེ་ཀེ་ཊི་གོ་རི་ལབ་ཡ་སོ་སོ་ག་ཞིག་ད་བརྙན་ཐུང་བརྗོད་བརྗོད་ར་དེ་ག་རེ་སྐོར་ཡིན་ན་དེ་བཞག་དགོས་ཀྱི་རེད། དེ་ན་ངས་དེ་མ་ཡིན་ན་ཨེ་ཇུ་ཀེ་ཤན་འདྲ་བོ་ར་ད་ཅིག་ཤེས་ཡོན་འདྲ་བོ་ཞིག་ར་དེ་ཨེ་ཇུ་ཀེ་ཤན་ལ་བཞག་དེ་ནས་དེ་ལ་སོ་སོ་གི་བརྙན་ཐུང་གི་སྐད་ཡིག་ག་རེ་འདེམས་དགོས་ཀྱི་རེད། ད་ལྟ་ངའི་གི་འདྲ་བོ་ཚང་མ་མང་ཆེ་བོད་ཡིག་རེད། བྱས་ཙང་ཨ་ནི་བོད་ཡིག་འདེམས་དགོས་ཀྱི་རེད། སོ་སོ་གི་ཡང་སྐད་རིགས་གཞན་པ་ག་བཟོ་གི་ཡོད་པ་ཡིན་ན་དེ་འདེམས་ཡ་རེད། ཨ་ནི་དེ་ནས་དེ་ལ་ཊི་བེ་ཊན་བཞག་ཨ་ནི་དེ་ཚོ་དང་ད་ག་རང་མི་སྲིད་གཞན་པ་འབྲི་མི་དགོས་ཞིག་ད་ག་རང་བཞག་དེ་ནས་དེ་ཚོ་ལ་ད་ག་རང་བཞག་ཞིག་འབྲི་དགོས་རེད། མི་སྲིད་འབྲི་མི་དགོས་ཞིག་དེ་ནས་དེ་ལ་པར་མི་ཤན་ལབ་ཡ་དེ་ནང་ལ་འགྲོ་བ་ཡིན་ན། དེ་མི་སྲིད་ད་ལྟ་འབྲི་གི་འབྲི་མི་དགོས་ཞིག་དེ་ནས་ཀོ་མེན་ཊི་ལབ་ཡ་དེ་འགྲོ་བ་ཡིན་ན་ད་དེ་ནང་ལ་ཕྱི་ལྟར་མ་བྲིས་ན་གནད་འགག་ཟེར་ད་གི་ཡོད་མ་རེད། དེ་ཚོ་ད་ག་རང་བྱེད། ད་ལྟ་དེ་ཚོ་གནད་འགག་ཞེ་དྲག་མེད་ཡ་བྱེད། ད་ལྟ་དེ་ནང་ལ་ཡོང་པ་ན་ཨ་ནི་ཧའི་ཌེན་ཡུ་ཟར་ལབ་ཡ་ཞིག་འདུག་གལ་སྲིད་མི་གཞན་པ་དེ་འདྲ་གི་སོ་སོ་བརྙན་ཐུང་འོག་ཁྱེད་གང་བྱུང་མང་བྱུང་སྡུག་ཅག་དེ་འདྲ་བཀོད་ཀྱི་ཡོད་པ་ན་དེ་ཚོ་གི་མིང་དེ་ལ་བཞག་ནས་དེ་ཚོ་ཡང་ཕར་ཨ་ནི་བཀག་ཡ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་བྷི་ལོག་ཨའུཊ་ཚིག་སྡུག་ཅག་དེ་འདྲ་དང་འདྲ་མི་འདྲ་དེ་འདྲ་མང་པོ་བྲིས་ཡོང་གི་ཡོད་པ་ཡིན་ན་དེ་གའི་ཚིག་དེ་གའི་དེ་ལ་བྲིས་ཤེས་པ་ཡིན་ན་སོ་སོ་གི་བརྙན་ཐུང་འོག་མི་གཞན་པ་ཁྱེད་དེ་འདྲ་བཀོད་པ་ཡིན་ན་ཨ་ནི་མི་གཞན་པ་ཁྱོད་མཐོང་མ་རེད། ཨ་ནི་དེ་ལ་བྷི་ལོག་ལིང་ལབ་ཡ་ཞིག་དེ་ག་དེ་ཚོ་འབྲི་སྟངས་ཅིག་བྱས་པ་ཡིན་ན་སོ་སོ་གི་བརྙན་ཐུང་འོག་ལ་མཆན་ནང་ལ་ཡང་མི་གཞན་པ་དེ་འདྲ་གི་ང་ཚོ་གི་མཆན་ད་དྲ་ཐག་འདྲ་བོ་དེ་འདྲ་བསྐུར་ད་དེ་འདྲ་བྱས་འོང་ད་དེ་གའི་ཚང་མ་ཨ་ནི་དེ་ག་བཀག་ཐུབ་ཀྱི་རེད། དེ་ག་ལ་ད་འབྲི་སྟངས་ཅིག་ཤེས་པ་ཡིན་ན། དེ་ནས་དེ་ནང་ལ་དེ་ཚོ་ཚང་མ་ད་ག་རང་བཞག་གི་འགྲིག་གི་རེད། དེ་ཚོ་ཚང་མ་ད་ག་རང་རེད། དེ་ནི་དམིགས་བསལ་གྱི་མེད་ཡ་བྱེད། དེ་འདི་ནི་སྒྲིག་ཡ་ཅོ་ར་དེ་དེ་འདྲ་འདྲ་བོ་ཞིག་རེད་ཤག་ད་དེ་ནི་ང་ཚོ་གི་ད་ལྟ་དཔེར་ན་དེ་ནང་འགྲོ་རོགས། ད་ང་ཚོ་ཅེ་ནལ་ལ་ཕར་འགྲོ། དེ་ག་ལ་ཕར་འགྲོ་ནས་དེ་ནས་དེ་ལ་སེ་ཊིང་ནང་ལ་འགྲོ་བ་ཡིན་ན། དེ་ནས་ང་ཚོ་ད་ལྟ་ཇི་མེལ་ཁ་བྱང་གཅིག་གི་ཐོག་ལ་ཨ་ནི་ད་ལྟ་ཨི་མེལ་ཁ་བྱང་ཡང་ཨ་ནི་ཇི་མེལ་ཁ་བྱང་གཅིག་གི་ཐོག་ལ་དེ་ནས་ཡུ་ཊུབ་ཆེ་ནལ་གཉིས་གསུམ་དེ་འདྲ་ག་རེ་བཟོ་དགོས་ན་དེ་ག་ལ་འགྲོ་བཟོ་ཐུབ་ཀྱི་རེད། དཔེར་ན་ད་ལྟ་དེ་ག་ལ་ཡོང་པ་ཡིན་ན་ཨ་ནི add an or manage your channel ལབ་ཡ་ཅིག་འདུག་དེ་ག་ལ་ཅིག་འགྲོ་བ་ཡིན་ན། དེ་ག་ལ་ཅིག་འགྲོ་བ་ན་དེ་ནས་དེ་ལ་ཨ་ནི create new channel ལབ་ཡ་ཅིག་དེ་ག་ལ་ཅིག་ནས། དེ་ག་ཅིག་ནས་ཚར་ཟིན་ན་དེ་ནས་དེ་ག་ལ་སོ་སོ་ཆེ་ནལ་གསར་བ་དེ་ཡུ་ཊུབ་ཆེ་ནལ་ཅིག་ཡོད་ར། གསར་བ་ཅིག་ཡོད་ར། དེ་ག་ལ་མིང་ག་རེ་ཡིན་ན་དེ་ག་ལ་བྲིས། བྲིས་ཚར་ན་དེ་ནས་དེ་ལ་ཀི་རི་ཨེཊ་ལབ་ནས་ཨ་ནི་གཞན་པ་ཚང་མ་དེ་སྔའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་ཡང་རྒྱུ་དེ་ག་ལ་སེ་ཊིང་ནང་འགྲོ་བ་ཡིན་ན་ཡང་གལ་སྲིད་ཡུ་ཊུབ་ཀྱི་ཆེ་ནལ་ད་མ་རྦད་སེལ་དགོས་ཡོད་པ་ཡིན་ན་དེ་ག་དེ་ག་སེལ་ཐུབ་ཀྱི་རེད། དཔེར་ན་དེ་ག་ལ་ཡོང་རོགས། འདི་ནས་དེ་ལ་view ཨ་ནི advanced setting ལབ་རྒྱུ་དེ་ནང་ལ་ཅིག་འགྲོ། དེ་ནང་ལ་འགྲོ་ཚར་མཐའ་མ་དེ་ལ་ལྟ་བ་ཡིན་ན་དེ་ནས་དེ་ལ་ཨ་ནི་delete channel ལབ་ཡ་དེ་ག་ནས་བྱས་པ་ཡིན་ན་སོ་སོ་གི་ཡུ་ཊུབ་ཆེ་ནལ་དེ་སེལ་བཞག་གི་རེད། ཡིན་ན་དེ་སེལ་མ་ཐུབ་གཞན་པ་ཡང་ཕ་རྒྱུད་དེ་ལས་ཨ་ནི་གཞན་པ་དེ་འདྲ་བཟོས་ཡོད་པས་དེ་སེལ་གི་མ་རེད། ཆེ་ནལ་དེ་རང་སེལ་དགོས་ཡོད་པས་ན་delete an channel ལབ་ཡ་ཅིག་འདུག་དེ་ག་ལ་འགྲོ་བྱས་པ་ཡིན་ན་ཕ་རྒྱུད་སེལ་བཞག་གི་རེད། དེ་རིང་བརྙན་ཐུང་དེ་འདི་འདྲ་ཅིག་ཡིན། བརྙན་ཐུང་དེ་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།